ཨེ་སོམ་ར་དེ་ནུ་ང་ཅི་ཡ་འགོ་ང་ཨམ་ཆ་ཅོ་དྲན་དུས་ལ་ཁྲིམས་ལས་དེ་ནུ་ངས་དེ་ནུ་མ་མ་གན་ད་ལ་པ། ཁྱེད་དེ་གར་ཅིག་གོ་དྲན་ཤིང་བ་དབང་མི་འདུག་ག་གོ། ནམ་དྲན་ལ་ནི། དྲན་ཤིང་བ་དབང་ངས་དབང་། 你对你妈妈也是这样子吗？ ཙུམ་ཨོང་གོ་ངའི་ཨམ་དང་我妈妈跟我就是 འདྲེ་རེད། 就是平时我就喜欢跟妈妈开玩笑，知道了吗？所以 ང་རང་ཨ་མ་ལགས་རེད་པ། ངའི་ཨ་མ་ལགས་ག་འདྲ་ཞིག་ང་རང་ཧ་གོ་རེད་པ། ང་མོ་རང་ལབ་དུས་ཁྱོད་ཚོ་ཁ་ཚུམ་ཨོང་གོ་སོ་སོ་མོ་གཅིག་ཧྲང་ཡ་མེད་པ་སྐྱག་པ་ཡ། 你妈妈也这样吗？ ས་ཏར་ཀ་ཨོང་གོ། ངའི་ཨ་མ་ངའི་ཨ་མ་རེད་པ། རང་ད་ལྟ་ཁྲིད་དེ་ཨ་མ་ལགས་དང་ཚོ་ཁྲིད་དེ་དུས་ནོ་ཕ་རྒྱམ་པོ་རྒྱམ་པོ་བྱས་རེད་པ། ང་གཅིག་ལབ་མ་དེ་ཨོང་གོ་པང་ཀྲུ། འདི་བ་ཙི་ཁོ་ངའི་པ་ཡིན་ཁོ་དེ་ལ་关注བྱ་རོགས་བྱ། ང་སུའི་པའི་གོ་གང་ང་རང་དེ་ཤི་བ་ཁྱུ་དང་འགྲུག་ཡ་ལ་གར་ཆེ་ཐ་རང་ཉོ་པའི། ཡ་ཁོ་དང་ཁོ་ང་དེ་ཆུ་ཚོད་ཆེག་སེ་ཞིག་ཨ་ལང་ཅིག་ཁོ་དེ་བ་མ་ཅི་དེ་འདུག་ག་མེ། ཨ་མོ་ཆུ་ཚོད་ཆེག་ག་ཨ་མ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 ་ཤི་ན་ལ། སུ་དང་མེ་མི་ང་རང་ཆུ་ཚོད་དེ་ཕྱི་ཅན་དེ་བ་ཆུ་ཚོད་རེད་པས། ད་དྲན་ཤིང་བ་དེ་ནི་འོན་ད་ང་ཁྱག་གི་ང་ཚོ་དེ་བ་གནམ་གྲང་པོ་ཡོད་པ་ནི་ཁྱག་གི་ཤིང་དེ་འོ་རེད། གནམ་གྲང་མོ་ཡོད་ད་མེད་རང་ཁང་པ་ནང་འདུག་ག་ནི་ཕ་གི་ལ་ལང་ཞུ། ཚོས་རེ་ངས་སྐྱོ་འགྲོ་སོང་སྐྱོ་འགྲོ་འགྲོ་ནས་མ་འགྲོ་ནས་ང་མི་ངན་སྡོད་འདུག་ག་ཡར་ལངས་ཤོག་ཕ་གི་ལངས་ཤོག་ངས་བྲིས་ད། ང་ཡར་ལངས་རྩེད་མོ་རྩེ་ཡ་ཅིག་འདུག་ག་ཟ་རོ། ཁྱི་ཁྱི་ཚོ་ནི་རྩེད་མོ་མ་རེད་ནི། མིའི་དངུལ་འདི་ཟ་ནི་རང་གྲངས་ཀ་བཙོ་ག་བྱས་ནི། རེད་མ་རེད་ནི། ང་བྱིས་པའི་ང་ན་ཁས་ལེན་ངེས་ཡ། དེ་རེད་ཤི་བ། ཨ་ནི་རང་གི་ཨ་ཅག་རང་就是平时རང་སྐྱོ་དང་འདི་རིགས་མཉམ་དུ་ལས་འདི་འདྲ་བྱེད་དེ། 就是སྐྱོ་དང་ཆུ་ཉིན་དྲི་མ་འདི་ཁ་ཡ་བའི་དྲི་མ་འདི། 裤子穿反了噻。那དྲི་མ་ཁ་ཡ་བའི་就是。རང་གུ་དུང་ག་འདྲ་རེད་ཨི་ཚོམ་རང་གུ་དུང་། ཕིན་ཅི་ལ་ཁ་གན། གུ་དུང་ཅུ་ཅི་ག། ཕ་རྒྱབ་ལོག་ད་གུ་དུང་འདི་འདྲ་མར་འདུག་བ། རང་ཁ་ཚུམ་ང་རྒྱབ་ལོག་ཡ་དང་གིན་ང་རྒྱབ་ལོག་ཡ་དྲང་པ་དེ་འདྲ་མེད། ལབ་པ་就是第一个真心话就是སྐྱོ་དང་རང་ཉིད་འདུག་སེ་ལེགས་འདི་འདྲ་བྱེད་དེ་就是དྲི་མ་ཨོ་ཙོ་བས་就是། འདི་正常རང་ངོ་ཚ་མར་མེད་ཟེར་མཁན་འདི་འདྲ་མ་ལབ་ལབ་ན་ང་ཡིད་འཁོར་ཆེན་མེད། དྲི་མ་ང་སི་ར་རྒྱག་གི། ང་སི་ཡང་མ་རེད་ཡག་པོ་ལབ་ཤི། དྲི་མ་རྒྱག་གི་ཡོད་པས་དྲི་མ་ཁ་གི་འདུག་བས། དྲི་མ་ཁ་གི་འདུག་ཁ་གི་རེད་འདི། ཁྲམ་ཤི་ཆོག་མ་རེད། མི་སེམས་རྩ་ལ་འདི་འདྲ་ལེགས་འདི་བྱིན་དྲི་མ་ཁ་གི་རེད་མི་རེད་པ། ཏི་ཨར་གི། སྐྱོ་གས་ནི་ཞག་རྩི་ནང་ལོགས་ཤོད་དུས་ལ་ནི། ཨོ། 就是ཚོར་སྣང་ཟེར་ག་འདྲས་ཤིག་འདུག 就是ཚ་པོ་རེད་འདུག་ཡང་ན་གྲང་མོ་རེད་འདུག་ཚ་པོ་རེད་འདུག་ཚ་པོ་རེད་འདུག་བ། 第三个啊，就是སོ་སོ་ད་མི་ཚེ་ལ་ཆེ་ས་དང་དེ་ལས་པ་就是ཤུབ་དེ་གེང་མ་རེད་པ། 没有。 ཡག་པོ་རེད། ངོ་ཡོད་ཞིམ་པོ་བུ་མོ་རེད་ཤག་ང་ཚོའི་གྲོང་གསེབ་བུ་མོ་རེད་ཤག་ང་ཚོ། ད་བཞི། འདི་གཅིག་པོ་ནི་ལྔ་རེད། བཞི་པ་རེད་བཞི་པ། བཞི་པ་ཁ་ཚུམ་མ་བཞི་པ་ལྔ་ལྔ་པ་རེད། 第四个啊。ཨ་ཅག་རང་ཨོ་རྒྱབ་ཡ་དགའ་པོ་ཡོད་པས། ཨོ་རྒྱབ་ཡ་ཨེ། དགའ་པོ་ཡོད། 第五个ནི་ཕན་ཚུན་ནི་ལྕེ་ཕར་བཏང་ཚུར་བཏང་བྱེད་ཀྱི་ཡོད་པས་ལྟད་མོ་ནང་བཞིན། ལྕེ་ཕར་བཏང་ཚུར་བཏང་བྱེད་ཀྱི་ཡོད། ཨ་མ་ཝེ་ཕ་བཏང་ཡས་དང་འདྲ་མི་འདུག་ཨ་ངས་ཨི་ཚུ། 10ཐམ་པ། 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 དྲུག་པ་རེད། ང་རྩིས་ཏག་ཏག་རྒྱབ་དུས་རང་སྟོད་པའི་སྒོ་གང་རྒྱས་ཤིག་ཁོ་ནི་ངས་སྤྲད་དགོས། ཨ་ཀྱེ་ཐའོ་ཤེས་སོར་དུང་མ་ཡོང་དང་ཀྱེ། རང་ཨོ་རྒྱབ་གི་མེད་པའི་པང་ཀྲུག་གི་ཨ་བའི་རོ་ཀྱེ་ཐའོ་ཤང་ག་ལ་སྤུ་གུ་དང་མོ་རང་ལོ་ཕོ་པར་ཁྱག་ཅེ་ད་འདུག་དེ་པ་ཐའོ་ཤེས་སོར་ཞུས་དེ་ག་རང་སྡོད་བཙུགས་ཉིན་སྤུ་གུ་མ་ཅེ་བྱུང་ཉིན་第六个啊。ཨེ་ཚོ་མོ། ཕ་ཡི་ད་ཏི་པ་གི་རེད་ཚུར་ད་ད་འདུག་ལེའུ་རེད། 第六个རེད། 第六个རེད། ང་རྩིས་ཏག་ཏག་རྒྱབ་དེ་འོང་གོ། ང་ཚོས་དེ་ཉིན་པོ་ཕི་གི་ཡང་རྙོག་དྲ་ཚར། ཨ་ནི་ཨོ་第六个就是ཨ་ཅག་རང་སྐྱོ་ལ་ཕ་ཞོ་ཞོ་འཐེན་ཏེ་ཞུ་མཚམས་མཚམས་སོ་སོ་འདི་འདྲ་བྱེད་སྙིང་འགྲོ་སྟེ་སྐྱོ་ལ་ཕ་ཞོ་འཐེན་ཅེ་སྐུ་ཆ་ང་ཇི་ལྟར་སེང་འདིར་ལབ་མྱོང་པས་ཡག་པོ་ལབ་པ་ཁྲམ་པ་མ་བཤད་ངས་ཨི་ཚོང་ཡག་པོ་ཡོད། ཉི་ཤུ་ནོབ་ལབ་མྱོང་མེད་ད་མེད་དེ་སྐུ་ཅི་ཇི་ལྟ་སི་དེ་འདྲ་ལབ་མེད། 就是སྐུ་ཅི་ཇི་ལྟ་ཟེར་མེད། 就是意思就是老公ད་ང་གཉིས་དུང་གཅིག་བྱེད་གས་ཟེར་འདིར་ལབ་མྱོང་པས། ང་གཅིག་ཇི་ལྟ་ཟེར་འདིར་ལབ་མྱོང་པས། སྐུ་ཅི་ཟེར་མཁན་ཇི་ལྟ་སི་ལབ་མྱོང་མེད་དེ་འདྲ་ལབ་ན་ང་ཤི་དུ་ཕྱོགས། ཨུ་ལས་ཡ་ཡུལ་དུ་བ་ན་བྱོས། ནམ་རྒྱུན་བས་ཏེ་第七个就是ནམ་རྒྱུན་རྒྱལ་བ་རིན་པོ་ནི་སྐྱོ་མ་ཇི་ལྟ་ནི་རང་ཇི་ལྟ་ཟེར་འདི་འདྲ་ལབ་དགོས་མ་རེད་པ་ནི། མ་བྱིན་ཇི་ལྟ་སི་ལབ་མེད་དེ་པ་མེད་ཡང་དེ་པ། སྟབས་རྒྱག་གི་རེད་ཚར་ད། 第七个རེད་ད་第八个。第八个就是ཨ་ནི། ཀྱོག་ནམ་རྒྱུན་སོ་སོ་ཨོ་རྒྱབ་དུས་འོ་ལ་ཕུ་ཕུ་བཏང་འདུག་ག་ཡག་པོ་ལབ་པ་ཁྲམ་པ་མ་ཤོད། ཨོ་རྒྱ་དེ་ཕུ་བོ་བཏང་གི་བཏང་གི་ཨོ་རྒྱག་རེད། ག་བ་ཕུ་བོ་བཏང་བ་དེ། ངན་དེ་འདྲའི་ཚུལ་མ་ད། དེ་རྒྱག་གི་就是ཨ་ཅག་就是那种 སོ་སོ་འོ་མ་ག་ཨོ་རྒྱབ་རྒྱབ་ད་རྒྱབ་འདུག་གས་ཡག་པོ་ལབ་པ། ང་འོ་མ་རྒྱབ་ཡག་གབ་བྱོས། སྐྱིད་འདུག་最后一个。 对呀，啥我那个真心话，做呀没就问。 最后一个就是， སོ་སོ་ནི། སོ་སོ་ཨ་ཅག་རང་ཚོར་སྣང་དེ་སླེབས་ཀྱི་ཡོད་རེད་པ། སོ་སོ་འོ་མ་དེ་འདྲ་བརྩི་གི་ཡོད་པས། འོ་མ་སོ་སོ་ན་意思没有。 ལབ་མེད། སོ་སོ་ཚོར་སྣང་ཤི་མ་ཤི་སླེབས་རེད་པ། སོ་སོ་འོ་མ་དེ་འདྲ་བཙིར་གི་ཡོད་པས་ཡག་པོ་ལབ་ད་ཕྲ་མ་མ་ཤོད། འོ་མ་བཙིར་གི་ཡོད། ནོང་ཏུར་ཤ་འུ་འདུར་ཁུར་ཁུར་ཏུ་ཅི་དང་གམ་ཤི་ན་ཡ་ད་མ་ཁ་ཤི་དེ་ག་ལ་རྒྱ། གམ་ཡོད་ད་ཡི་ཚོ། ཁོ་རང་ནི་ནི真心话女厕所ཡིན་སོ་ང་ཡི真心话བཅུ་ཐམ་པ་ཡིན་ངེས་ཀྱི། ད་ནི་ད་ང་ད་ང་ལ་ཤིང་མ་ད་འགྲོ་འགྲོ་འགྲོ་རང་ད་དྲ་པོ་དྲ་པོ་དང་རྒྱབ་འགྲོ། ད་ང་ལ་ཤིང་མ་རེད། ཨོ་རུ་དང་གི་ཅི་ཧུའེ་བེ་ཏི་ལེ་ན་གསུམ་པ་བཞི་པ་སྤྲད་བས་ནི་ལ་ནི་ཁེང་མི་འདུག་ཡོད་ལ། ཡ་ང་དེ་མ་ཐིབ་ན་ཁྱེད་རང་ངའི་ལ་ཧི་རྒྱ་ཆེ་ལ་རྒྱ་ག་བ་ཀྱིབ་ནས་ག་བ་རྒྱུ་ཅི་ག་ད་ཝན་ཅུ་ཀྲན་ད་པུ་ད་ལ་ཉེ་ཤི་ས་རོ། འོན་ཏེ་རུ་ཧུའེ་ད་ཅི་ད་ང་ད་འདུར་ཅིབ་ར་ཐུ་ཨ་ཅག་ན་ཅི་ཁར་ཁི་ཏུ་རང་ཡག་པོ་ཧུའེ་ད་ཅི་སོང་ང་ག་བེ་ད་ང་རང་ཁོ་ཚོ་རང་ག་སོ་མ་ཞུ་ནས་ང་རང་ག་ཞུ་ངས། 直播间的700多人，家人们一起团结，那就让我加入这个，你别ལམ་སང་མ་དེ་ཅི་ཅི་ག་ཅི་ཁོ་གྲུང་གལ་མི་ད་ཡ་མི་འདུག་ག་ཟ་རུ་ཁྱེར་ཉོ་པོ་ཕི་གེ་རྒྱ་ཅི་ང་རླུང་དུ་ཆ་རུ་ཅི་གི་ཡང་ལངས་ཤིག་གྲངས་པ་ཚོ་ཤིག་དེ་ལབ་པ་ད་དུང་ཅི་ལབ་ད་ཡ། ཡང་ལངས་ཤིག་གྲངས་པ་ཚོ་ཤིག་སྐད་ཆ་དོན་དུ་ཅི་ལབ་ད་ཡ། ཡ་ཁྱེར་ཡང་ལངས་གྲངས་པ་ཚོ་ཤིག་གི་ཁོ་གྲུང་གལ་སོང་ད་ཅི་ཡ་མེད་འགྱུར་དེ་འདུག་ག་ག་འདྲ་ལབ་པ་ཁྱེར། ཁྱེར་ད་ཕི་གེ་རྒྱབ་ཅི་ང་གར་ཅིག་ཏུ་ལབ་པ། ད་ཡར་ལངས་ད་མེད་གྲངས་པ་ཚོ་ཞིག་གི་ཀུ་ཅི་ལབ་ད་ངན་ལ་ཀུ་ཅི་ལབ་ད་ངན་ལམ་སང་ལངས་གོ། ང་ཀུ་ཅི་ག་རེ་ཟེར་ལབ་གོ་རེད། ང་རེ་ད་ཅེ་གི་ལི་ཝུ་ཧྲང་ཅེ་ང་ཁྱེད་ར་ཀུ་ཅི་ལབ་གོ་རེད་པས། ཨོ་རྒྱབ་ད་ཨོ་རྒྱབ་ད། ཕོ་ཡི་ག་གྲངས་པ་ཚོ་ཞིག་གོ་ང་ཤི་ང་དེ་ད་ངོ་ལོང་ནི་ཤར་དེ་པ་དེ་ཨོ་རྒྱབ་ད་ངན་ལམ་སང་ལངས་ན་ཅི་ལངས་ཨེ་ཙུམ་ན་ཅི་ངན་ལངས་དྲན་ད་ཨོ་རྒྱབ་ད། ང་ཁྱེད་ལ་ཨོ་རྒྱག་མེད་ཁྲི་སྟོང་ཕྲག་དེ་ནས་ཨོ་རྒྱག་མེད་གྲངས་པ་ཚོ་རེད། ཡ་ཚུར་རྒྱབ་ད། ད་གྲངས་པ་ཚོ་ད་མེད། གྲངས་པ་ཚོ་གོ་ལ་ཨོ་རྒྱབ་ད་ངན་ལམ་སང་ཡ་ལངས། ངས་ད་དུང་ཆད་ཨོ་རྒྱག་ཕི་གེ་རྒྱག་ཡོང་། ད་ནི་ང་གཉིས་ཕི་གེ་སྐོར་གྱི་རྒྱག་ཁྱེར་ཤོག་ཟེར་ནས་ཨོ་རྒྱབ་ཤིང་ངན་ལམ་སང་ཡ་ལངས། ཁྱེར་ཨོ་རྒྱག་ཡ། ད་ཁྱེར་ཡ་གྲངས་པ་ཚོ་ཞིག་ཟེར་གི་ད། ཨོ་རྒྱབ་ད་ག་རེ་ཡོད་མི་རང་ང་གཉིས་སྔོན་འགྲོའི་ཨོ་རྒྱབ་མི་འགྲིག་རྒྱབ་ད་ངན་ལམ་སང་ཡ་ལངས། 真心话ཡིན་真心话20ཐམ་བྲིས་བྱུང་། ད་ཁྱེད་གྲངས་པ་ཚོ་རོ་ཅི་真心话20མ་གོ་སོང་ང་ད་ཨོ་རྒྱབ་ད་ངན་ལམ་སང་ཡ་ལངས་གོ་ལབ་ད་ཨོ་རྒྱབ་ད་ཨོ་རྒྱབ། ཡག་པོ་ཟ་ཅི་ང་ཁྱེད་ལ་ག་རེ་སོ་ཨོ་རྒྱག་གོ་རེད། ཨོ་རྒྱབ་ད་ང་རྒྱག་གོ་སོ་རྒྱག་ད་ནས་ས་ཡིན་ཡོད་ལབ་ད་ང་ད་ངོ་ཚ་ལངས་འདུག་ཡ། ཕོ་ཡི་ད་ཁྱེད་གྲངས་པ་ཚོ་ཟེར་གི་ད་ཡི་ཤི་ནོ་གོ། ཕི་མ་ལབ་ད། ང་རེ་ད་ཅི་ལི་ཝུ་ཆི་ན་རྒྱག་སོ་ཁྱེད་གྲངས་པ་མ་ཚོ་ག་ཅི་ཁྱེད་ངན་ལ་ཧི་རྒྱག་ཤོག་ཀྱ། ང་ཅི་རང་ད་ཅི་ཡ་ཤི་རེད་ཏུ་ལེན་པ། ང་ཁྱེད་ལ་ཧི་རྒྱག་ཁྱེད་ལ། རང་ད་ཅི་ཡ་ཤི་རེད་ཏུ་ལེན་པ་བྱེད་ལེ་ཐུང་ཐུང་ཏུ་ཀ་པ། ཏུ་པེ་གོ་ཙོག་ཙོག་ཤི་ད་རང་ང་ཨོ་རྒྱབ། ད་ཁྱེད་གྲངས་པ་ཚོ་ད་མེད་རྣམ་རྟོག་ལོ་ངས་ད་ཅི་འདྲ་མ་འདྲ་ཤེས་མ་ཡོང་ཨ། ད་ཅི་ཁོ་ཚོ་ང་ཕེ་མེད་ས་སྙིང་རྗེ་དེ་རེད་ཤོག་ཡོང་། ཁྱེད་རང་ད་ཅི་ཏུ་ཡོད་མ་རེད། ད་ཁྱེད་གྲངས་པ་ཚོ་ཟེར་གི་ཀྱེ། ཨོ་རྒྱབ་ད་ངན་ལམ་སང་ཚོགས་ལ་ཨོ་རྒྱབ་ཨོ་རྒྱབ་ཀུ་ཅི་ཀུ་ཅི་འཇོང་འཇོང་འཇོང་། ད་ཁྱེད་གྲངས་པ་ཚོ་ཤི་ཏེ་ངས་ཨོ་ཅིག་གོ། ངན་ལ་ཨོ་རྒྱབ་ངན་ལམ་སང་ཡ་ལངས། ད་ཁྱེད་ར་ཆེ་གྲངས་པ་ཚོ་真心话ཨོ་ཤི་ཏེ་ངས་ཁྱེད་ལ་ཨོ་བརྒྱ་ཐམ་པ་རྒྱག་གོ། ཨོ་ད་ལམ་སང་ཡ་ལ་ངས་རྟགས་སུ་ཡ་ལངས་གོ། ཁྱེད་ཡག་པོ་ཟ་ཤི་གྲངས་པ་ཚོ་ས་ནི་ངས་ཁྱེད་ར་ཨོ་རྒྱག་གོ་ཡ་ལངས་ཆུ། ངས་ད་ཨོ་རྒྱབ་ད་ཡོད་ལབ་ད་ཨེ་ཙམ་ཀུ་ཅི་ང་འདིར་སྐྱིབ་ཤི་འགྲོ་ང་ན་ཅི། དེར་སེམས་སྐྱིད་པོ་རང་ད་ཕི་གེ་སྐྱིབ་ད་ང་སོ་སོ་ང་ཚོར་སྣང་ཡག་པོ་ཞིག་ན་སྤྲད་ཤི་ད་འདུག་ཨོ་རྒྱབ་བ་ཅི་ང་ལེགས་པོ་ཅི་ལྟར་ཀོན་འགྲུབ་ལངས་མ་ན་ཅི་ཀུ་ཅི། ད་ཁྱེད་གྲངས་པ་ཚོ་ཟེར་གི་ཁྱེད་རྣམ་རྟོག་ལོང་གི་ཁྱེད། སོ་སོ་ང་ཨོ་རྒྱབ་ད་ངའི་ལམ་སང་ཡ་ལངས་ན་ཅི་འགྲོ་རུང་གི་ཡ། ད་ཁྱེད་གྲངས་པ་ཚོ་ཟེར་གི་ད་ཟ་རུ། ང་ཅི་ཤུ་ད་ན་ཅི། ང་མོ་ཏོ་གཅིག་མེད་ནས་མེད་ང་ཁྱེད་ལ་ཨོ་རྒྱག་ཉིད་དོན་མེད་དོ་གྲངས་པ་ཚོ་རོ་ཅེ། ཨ་ན་མ་དོན་ཅི་ཚོ་ངས་ཨ་ལབ་དྲི། སོ་སོ་ཚོར་སྣང་ལས་དེ་ལོ་ཅོ་གི་ཟ་ཁྲལ་རྒྱབ་ད་སྐྱིད་མི་འདུག་བ། ང་ད་ཚོར་སྣང་ལས་དེ་རང་ང་ཨོ་མ་རྒྱབ་ད་ང་སྐྱིད་ཆེ་མི་འདུག་རང་ད་གི་真心话ལབ་ཀྱང་ང་སྐྱིད་ཆེ་མི་འདུག་ཁ་ཏོ་ང་ཀྱང་ག་རེ་སོ་ཨོ་རྒྱག་གོ་རེད། ཁྱེད་ངའི་ག་རོན་མེད་ཁྱེད་ངའི་ཨོ་གི་ནི་མེད་ག་རེ་སོ་ཨོ་རྒྱག་གོ་རེད། རང་ཏོ་ཏོ་ཆུ་ཏོ་དེ་ད་ད་ག་རྒྱག་ཐུབ་ཀྱི་ཡོད་དེ་བ་མི་གང་ག་ལ་དེ་བ་ཨོ་རྒྱག་མེད་ད། ཨེ་ཙམ་སོ་སོ་ཨེ་ཙམ་རང་ང་བ་ཇུ་རྩི་ད་འདི་རང་རང་ག་བ་ཇུ་འོམ་ཤོ་དེ་དུས་ཏུ་ལ་ཨོ་རྒྱབ་ཡིན་ས་མ་རེད། འོ་དེ་བ་ཇུ་རྩི་ཤི་ཡ་ཤོ་ཨོ་རྒྱབ་ད། ཁ་བཙུམ་ཁ་བཙུམ་ཁ་བཙུམ་ཁ་བཙུམ། ཁ་བཙུམ། 第一个真心话，第一个真心话。རང་ཏག་ཏག་9点开始དེ་འདུག་ག་9点ནང་རྒྱུ་དེ་པ་ ཞང་ཙུམ་དུ་ཚུ་ཚུ་སྐད་བཏང་ཅི། གོང་མཐོ་པོ་དེ་འདྲ་སྐད་བཏང་གི་ཡོད།一般དེ་འདྲ་སྐད་བཏང་གི་ཡོད། ཞང་ཙུམ་ཟེར་ན་ང་回答བྱེད་ཀྱི་མེད། ཡིན་གཅིག་མིན་གཅིག་རྒྱ་མོ་ལབ་ཤོག་ཞང་ཙུམ་ཟེར་ང་ཨོ་རྒྱ་མོ། རྒྱ་མོ། ང་ནོར་སོང་རྒྱ་མོ་ལབ་ཤིག་ང་ནོར་སོང་། ང་ནོར་སོང་རྒྱ་མོ་ལབ་ཤིག་ཨོ་我错了རྒྱ་མོ་རང་ཨོ་ད་དེ་བ་ཞིབ་ཅིག་ཅི་ཉིད་དེ་རེད་པ་ཨ་ནི། རྒྱ་མོ་དེ་འདྲའི་ངོ་མཐོ་པོ་དེ་འདྲ་སྐད་བཏང་གི་ཡོད། ངོ་མཐོ་པོ་ཞེ་དྲག་མིན་རྒྱུ་དེ་འདྲ་སྐད་བཏང་གི་ཡོད། པོ་པོ་ད་གི་ད་གི་ནི། གཙོ་བོ་འདི་རྡེའུ་ལ་བཏང་མ་རེད། རྡེའུ་ནང་ན་མང་པོ་སྐད་ནི་ཡག་སྐད་བཏང་མི་ཤེས་ནི། སོ་སོ་འཇོན་ཚད་པ་ཚོད་བཏང་མ་རེད། སོ་སོ་པ་ཚད་བཏང་མ་རེད། པ་ལོག་གོ་ལ་མི། མེད་ན་ཨུ་ཚུགས་རྒྱབ་ཡག་པོ། ཡག་པོ་འདིར་སྐད་བཏང་ཧྲན་ཧྥུ་འདྲ་འདི་ཡག་བཞག་གོ་རེད། ཅི་མི་ཅི་དེ་བསྟན་དགོས་རེད་པས། མེད་ན་བཏང་ཡ་ཡོད་མ་རེད། མེད་འདྲ་པོ་འདྲ་པོ་ཅི། ཧྲན་ཧྥུ་འདྲ་ང་འདི་ཡག་བཞག་ཡ་ཡིན་ན་ངས་བཏང་ཚར་པ་རེད་དང་པོ་ནས། 第二个真心话ངོ་མཐོ་པོ་དེ་ཡོད་དེ་ཚོ་སྐྱིད་ཀྱི་རེད། ངོ་ཆུང་ཆུང་དེ་ཚོ་སྐྱིད་ཀྱི་རེད། རང་བྱས་ན་ནི། རང་བྱས་ན། དེ་ང་སྤུ་གུ་བུ་མིན་པ་ག་པར་ཤེས་ཀྱི་རེད། སྤུ་གུ་བུ་དང་བུ་མོ་ཟེར་སྤུ་གུ་ཨ་དེ་རང་ལོ་རྒན་པ་མཉམ་མི་རང་ལོ་ཆེ་བ་མཉམ་དུ་བསྡད་ནི་སྐྱིད་ན་ཡང་ལོ་ཆུང་མཉམ་དུ་བསྡད་ནི་སྐྱིད་ན་ནི་རང་སེམས་ནང་ན། ཨ་ཙོམ་ཀྱེ་真心话ང་གི་དབང་གི་ཡོད་རེད། ཁྱེད་རའི་དབང་གི་ཡོད་རེད་ཨ། 一分钱一分货ལབ་འདུག་ཨ་ནི། ད་ཤོ་ཤོ། ངས་མང་ཙམ་བསྟན་གྱི་འདུག་ངས་ཉུང་ཙམ་བསྟན་གྱི་འདུག་སོ་སོ་ཅ་ལག་ལ་གོང་ཆེ་གི་སྟེར་རྒྱུ་འདུག་ཚུལ་དྲག་འདུག་གོང་ཆུང་སྟེར་རྒྱུ་འདུག་དྲག་འདུག་རང་སེམས་ནང་ད་ནི། ད་ལན་རྒྱག་ད་ཟེར་གི་ཀྱེ་ང་ཅ་ལག་ད་མ་རེད། ཅ་ལག་དང་གཅིག་པ་རེད་པ། ཅ་ལག་ཅ་ལག་རེད། མི་མི་རེད། སོ་སོ་ཁ་པར། ད་ཁྱེད་ཧྥེ་ཧྥེ་ཟ་རོགས་ཟ་འདྲ་ཁྱེད་རང་བྱུ་གོ་ང་སྐྱེས་སོང་ང་ཤོར་སོང་རྐང་གཅིག་མ་ཚད་ཅིག་ངས་འགྲོ་ཁྱེད་རང་འོ་དེ་འདྲ་བྱས་ན་ང་མི་གདོང་ག་འདི་ནི་གོང་ཆེ་བ་འདུག་ཚུལ་ཡག་གི་རེད་མེད་ནི། གོང་ཆེན་པོ་འདུག་ཚུལ་ཡག་གི་རེད་པས། 第三个真心话ཅ་ལག་རྒྱག་མྱོང་ཡོད་པས། ད་འདི་ནི་མ་ན་基本操作རེད་ང་ཚོ། རང་གི་བ་ཕྱུགས་ལ་就是འོ་མ་ཞོ་དེ་ཕུ་རྒྱབ་པ་ནང་བཞིན་རེད། ཕུ་རྒྱབ་པ་མ་ཚད་ཅ་ལག་རྒྱབ་རང་ཁ་ནང་སྐྱིད་པོ་བཏང་འདུག་བསམ་ན་འོ་དེ་དང་གཅིག་པ་རེད། ཚ་གུ་འགྲོ་གི་འདུག་གས། ཚ་གུ་ལེགས་འདུག་ཨ་ནི་སྐྱུག་པོ་ཟེར་ན་ལེགས་འདུག་སྐྱུག་པོ། ཚ་གུ་སྐྱུག་པོ། ཚ་ཆུ། ཚ་ཆུ། ཡ་ད་ཡར་ལངས་ཤོག་ཡར་ལངས་ཡ་ག་པར་ཨོ་མ་རྒྱབ་ནི་ལངས་མེད། ཡར་ལངས་ད་མེད། ཨོ་རྒྱབ་ཤོག་ཨོ། 第四个真心话བུ་མོ་གི་དེ་དཀར་པོ་དེ་ཁྱེར་ཟ་མྱོང་ཡོད་པས། ད་ཁ་ནང་སླེབས་དང་སླེབས་མི་འགྲོ་ཨོ་རྒྱབ་ན་སླེབས་ཀྱི་རེད་མིན་ཟ་མྱོང་མེད་ཟེར་ན་ཅག་ཐིག་མ་ཤེས་འགྲོ་བ་ཡག་པོ་མ། 第五个真心话ཧྥེ་ཧྥེ། ཨོ། སྐྱེ་དམན་གང་ལ་བཞག་ན་སྐྱིད་པོ་འདུག་འོག་བཞག་སྐྱིད་པོ་འདུག་གཙོ་བོ་དེ་ནི་སོ་སོ་ཚོར་སྣང་དང་སོ་སོ་གི་ནི་མི་གཉིས་ཀྱི་ནི་配合དེ་མ་རེད་ནི། རང་རྦད་དེ་ཤི་མ་ཤི་རྦད་དེ་དངུལ་ནག་སྐོར་རྦད་དེ་ཡན་ཕྱིན་ན་མོ་རང་སྐད་ཡང་རྒྱབ་རོགས་མ་བྱེད་ན་ག་འདྲ་བྱེད་ན་སྐྱིད་མི་འདུག་གཙོ་བོ་དེ་ཡང་མོ་རང་配合ཡག་པོ་རྒྱབ་ད་ན་ག་འདྲ་བྱེད་ན་སྐྱིད་འདུག་ངས་ཁར་ཁ་ཐུག་ཡིན་ད། མི་གཉིས་ཤུགས་རྒྱབ་དགོས་རེད། ཨོ། 第六个真心话真心话རང་དེ་བིམ་བི་ལག་བཏང་ཡོད་ཉོས་པས། ག་འདི་ནི་མ་ནི། གླང་གོག་ཡིན་ནི་གླང་གོག་ག་འདི་བྱུང་གི་མི་འདུག་གས་འུ་ཏང་སྐྱིད་པོ་རེད་ནི། 第八个真心话མེ་ཅག་ཨ་ཅེ་མེད་ཅི་སུ་ཅོ་ཉེ་དེ་རེད་པ། སྐྱིད་པོ་ཅི་ཡང་མི་འདུག་དངོས་གནས་ཡུལ་ཤུལ་ནང་ང་ཏང་རྩ་ལ་ལག་པས་ཏང་རྩ་འཇིམ་ལོང་འདི། ལག་པས་ཐུ་སིམ་ཅི་བར་རྩི་ལས་ཉོས་པས། ཁོ་ཉི་མ་རེ་ཉལ་པ་ལངས་ཡོང་ད་ལ་བར་རྩི་དང་ནི་ལག་ཁེ་མི་འདུག་ན་ཞེས་བྱུང་། ནམ་རྒྱུན་ནི་ཁོ་就是རྩ་ཤུགས་ཆེན་མ་ལ་ཐེམ་རེ་རེ་རྒྱབ་ད་ཁོ་ཤི་རུག་འདུག་ག་ལིག་འདུག་བས་དེ་ཁོང་ཉལ་པ་ལངས་ཡོང་ད་གསུམ་བཞི་ཙམ་ཞིག་མ་ཅི་ད་རྒྱ་བ། ཉིན་གང་ལངས་ཅི་ཨེ་ཚོམ། ཨོ། 第九个真心话ཁྱེར་དེ་བས་དེ་དེ་བས་དེ་མ་ཤི་རོགས་མ་ཅི་ཅི་དེ་དེ་དེ་ཆུ་ཚ་དེ་འགྲོ་ཆུ་གཏོར་ཉོས་པས། ཆུ་གཏོར་ནས་ཤུ་ནུ་བོ་ཁོ་ད་ད་ག་རང་ཤི་དུར་འགྲོ་ཡུ་ཤུ་ནུ་བ་ཁོ་ངས་ཁར་ཁ་ཐུག་ཡིན་ད། ཆུ་གཏོར་ནས་ལས་དུར་འགྲོ་གི། ཨི་ཙི་ཀུ་ལུ་ས་ཡུ་སོར་བས་ཁྱེད་ཐམས་ཅད་དུ་པས་ངས་དེ་གསུམ་པ་ངས་མི་ལྟ་བུ་མོ་རྐུབ་མཐོང་མཐོང་འགྲོ་ན་ངས་མོ་ནི་སྐྱུག་ཤོག་མི་འགྲོ་སུམ་དྲན་མི་སུམ། 第10个真心话ཅི་མ་འོ་རེད། རང་ཨ་ཅེ་ཡོད་པས་ད་ལྟ་老婆老婆ཟེར་ནི་རྒྱ་མོ་ཅིག་ཡོད་ཡ་ཡོད། རྒྱ་མོ། ཨོ་བོད་རིགས་བུ་མོ་མེད། བོད་རིགས་བུ་མོ་ཅིག་དགོས་ན་ང་། ཨ་ཅག་སྟུ་པོ་བྱས། ང་སོ་སོ་དགོང་དག་དེ་ཕི་ཀེ་རྒྱག་དང་མ་རྒྱག་མེད་ཤག་ཁ་ཚུར་སོན་ཚར་སོང་ར་དུས་པའི་སྒོ་ག་ལ་ཡ། ཕི་ཀེ་རྒྱབ་དང་མ་རྒྱབ་ཡབ་ད་བ་བ་མེད། སུ་དང་རྒྱབ་ག་རུ་མེད་འགྲོ་ཤི་ར་དེ་གི་ང་ལབ་ཡ། ཁྱོད་ཁྱོད་ཁྱོད་ད་དགོན། ཁྱོད། ཀྲོག་ཀྲོག་ཅིག་ཡིན་འདུག་རྣམ་རྟོག་ཟ་ངས་ང་ནི། ཡང་ཀྲོག་ཀྲོག་གི་ཅིག་འདུག་ངས་ཡར་ལངས་ཅིག་གྲངས་པ་བཙལ་ཞིང་ང་ཅིག་ད་ཡར་ལངས་འདུག་ཚོ་གང་ག་མ་པི་ཅིག་གྲངས་པ་བཙལ། ཁོ་ཡར་མ་ལངས་ཅིག་གྲུང་མོ་ཙེ་ག་ཅིག་མ་དེང་ག་རེ་ཅེ། ཨོ་རྒྱབ་ཤོག་ལབ་པ་ཨོ་རྒྱབ་ད་ངས་ད་ལམ་སང་ལངས་ཡ། ཨོ་རྒྱབ་ད། སྐྱག་པ་དེ་སྐྱག་ཨོ་ག་རེ་ཟེར་རྒྱག་རེད་ང་ཁྱེར་ལ། ཙུམ་རྒྱབ་ད། མདོ་ཉེ་པོར་ཏོ་མདོ་རྒྱག་དེ་ང་ཨོ་རྒྱག་གཉིས་ཅི་ད་དེ་སུ་མ་རེད། ཅི་ད་ང་མདོ་པོར་ཏོའི་མདོ་སུ་རྒྱུ་དེ་ལིག་པ་དེ་ཕོ་སར་ཡིན་ཀྱ་ཆོ། ཁྱེད་རེ་སོར་དེ་ནས་མི་ཕོ་གསར་དེ་ནས་བ་ཅུལ་བྱིན་མ་དུ་སུས་ཁྱེར་ཡོང་མ་མི་ཚོ་ང་ཚོང་པ་ནང་བཞིན་ང་ཚོམ་ནང་བཞིན་བུ་མོ་སྤྲང་ཚུགས་དེ་རེད་ཁྱེར་སྨྱོན་པ་གོང་ད་ཅེས་ཉིན་ངས་རག་མ་རེད། ཨ་ཡོ་ལབ་ད་ཨ་ཡི་ཨ་ཡི་ཚོམ་ན་ཁ་ལ་དེ་ད་ཏུ་ལབ་ཏོང་ལབ་ཏོང་ཏུ་ས་ལབ་ཏུ་ས་ངན་དེ་རེད་ཤ་བོར་ཤ་ང་ཅིག་མེད། ཡ་ཀྱེ་ལབ་ཏུ་ཁྱེར་ཡོང་གི་རེད། ཇོ་གོ་ད་ཇོ་གོ་ད་ལབ་བུ་ར་ལུག་ཅེས་འདོད་དེ་ཨོང་གོ། ལབ་ཏུ། ང་ཚོ་ང་ཇོ་གོ་ལུག་ནས་ལས་ང་རེ་མཛུ་གུ་ལུག་ནས་རེ་ང་རེ་འདོད་པ་རེད་གཟུགས་པོ་ང་རེ་ང་ལྟ་དེ་བ་བོད་ཁ་ཅི་ཏོ་ག་ཏོ། ཅ་ལག་འདི་ནི་ལོ་18ཅ་ལག་ཞིག་ཡ་ཡོད་ན་ཆེ། ཁོ་ཚོ་སྙིང་རྗེ་རྒྱལ་བ་ཨ་ཡི་ཚོམ་ཡག་པོ་འདུག་ག་འདུག་ག་ཁྲུས་ཉུང་རྗེས་སུ། དུང་དུ་འདྲ་ག་བ་ཚེ་ག་རོགས་རེད་ཨ། རེད་མ་རེད། ཆོ་རིན་པོ། དེ་འདྲ་ག་ཤེས་ཤེས་ཨ་ཤེས་ཤེས་ང་ད་གི་ད་ཧྲང་ཕྱོགས་ཅིག་ངས་སྐྱོ་བྱས་ཨ་ནི། ཧྲི་ཀོང་ལུས་རན་བྱས་ཨ་ནི། ཤོར་སོང་ན་ང་བེའོ་བས་བྱས་ཤོ། ལབ་ལབ་གདོང་གི་ཏུ་སོར་འདི་འདྲ་ང་བེའོ་བས་བྱས་འགྲོ། ད་འོ་ཏི་ཏུང་པི་ད་ངས་བེའོ་བས་བྱས་ཏི་ཏུང་པི་གི་ད། ང་ཏི་ཏུང་པི་དེ་དེའོ་ཁྱེར་ང་བེའོ་བས་བྱས་ཤོ། ཉི་ཟླ་གྲངས་པ་ཧྲོ། དུང་མ་པི་ཅིག་ངས་རང་བཀྲ་ཤིས་ཧ་ཅང་བཅོལ་ང་། ཉ་ཡ་ཤོ། ཁྱེར་ང་བེའོ་བས་ཅིག་བོར་ད་རེན་ཡ་སི་སི་སི་བཏང་རྗེས། སྣང་དག་མེད་ན་བཅོས། སུ་སྟན་སྐྱོ་ག་ཤོ་ཟེར་མི་སྐྱོ། ངས་ལེའོ། ཨ་མེ་ཡིན་ཅིག་དོན་ཅེ་ན་ཅིག་རོགས་པ་རྒྱ་རོ་ཅ་ཁོ་ང་ལ་བེའོ་བས་ཅིག་ཅུ་དོ་ང་རེན་ཡ་ཅིག་ལེ་ཅེ། ཧའི་མོ་མོ་ས་པ་ཤུང་དེ་འོ་ཡ་ཅོ། སྐྱོ་ལམ་སྐྱོ་ལམ་དེ་མེད་ཚེ་རིང་ཡོང་ཤོ་ཡོ་ཨོ་མ་ནི་པེ་མེ་ཧུང་། མེ་སི་ན་ཕུར་ཕུར་ཕུར་སི་མ་རབ་ཆ་ཤི། ལེགས་ཀ་ཀྱ་ང་ཕུད་མ་ཤང་ས་ཕུར་ཕུར། 16个人的小心心好吗？坤祖，我小心心16ཅིག་གྲོགས་པོ་རྒྱ་རོ་ཅ། 16个，14个人的小心心好吗？家人们。 འོ་ལ་རེད་པ། ཁོ་ཚོ་མི་23小心心རེ་རེ་ཡོད་ན་ཧྲང་རོ་ཆེ་མེད་ན་དེ་ཚ་རྒྱབ་རོ་ཆེ་འོ་ཡ་ཆོ། ཨ་རྒྱ་ལམ་འགྲོ་ནི་མེད་ཚེ་རེ་ཨོ་མ་ནི་པེ་མེ་ཧུང་འོ་ཡ། ཅེ་ཅེ་ཨ་མོ་མོ། ཨ་མོ་མོ་འོ་ཡ་ཆོ་ཨ་མོ་མོ། ཁོ་ཚོ་མི་18གས། 15། འོ་ཡ་ཆོ་འདི་རང་བཞིན་ང་འདི་ཅག་རན་ཀོ་རོ་རྒྱ་ན་ནི་ཆུ་འདུ་རྒྱ་བ་མེས་འདི་ན་ཨ་རྒྱ་བ་ལམ་འགྲོ་སྐྱོང་ལམ་འགྲོ་དཔེ་དེ་ནི་མེད་ཚེ་རིང་དཔེ་མི་སྲིད་བྱུང་གི་རེད་ན་ཆོ། གར་གཏོང་ངས་བྱུང་ནས་མགྱོགས་གཏོང་ངས་བྱུང་མ་རེད་ན་ཆོ། བརྩེ་དུང་གི་བར་ཆད་སྟུག་གི་བར་ཆད་ཟེར་མཁན་དེ་འཕྲོད་ཡོང་མ་རེད། ཨ་ཅག་འདུག་ཚུལ་དེ་བས་ཀྱང་ཨ་ཅག་ང་ལ་དགའ་པོ་བྱས་དེ་ཆོ། ཨ་ནི་བིང་བིང་བར་ཆད་དང་ལིག་པའི་བར་ཆད་འདི་འཕྲད་ཡོང་མ་རེད་སྔོན་འགྲོ་རྒྱ་བ་འོ་ཡ་ཆོ། ད་ཁོ་སྐྱ་ཕྲེང་སྐོར་སོ་འོ་ཡ་ཆོ་ཨ། ཤེ་ཤེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་ཨ་ཁུ་བཀའ་དྲིན་ལོ་བརྒྱ་འོ་ཡ། 谢谢谢谢所有人，真的。ཡོད་ནི་མི་ནི་འོ་འདི་འདྲ་སེམས་པའི་ཁེ་སོར་ཞའོ་ཤི་ཤི་བཅུག་རོགས་བྱེད་ན་ང་དགའ་ཚོར་འདུག་བ། འདི་མི་བྱེད་ན་ང་སེམས་ཤུགས་མི་འདུག་ན་ཅི་ཁྱོད་ཚོ་ལས་ན་ཡང་རུང་ཅག་ཁྲ་འཇག་དགོས་རོགས་མི་བྱེད་ན་ང་པེ་པེ་ལ་པེ་ལིག་པ་ལ་འདི་ཅུ་ཤི་འགྲོ་འདུག་ཨ་ནི་སེམས་ཤུགས་ཡོད་དུས་སེམས་ཤུགས་མ་ཁྱག་འགྲོ་འདུག་སྐྱིད་མི་འདུག་དེ་བས་ཀྱང་དེ་འདྲ་མི་སྐྱིད་ད་སྐྱིད་ཆེ་མི་འདུག་ན་ཅི། རེད་མ་རེད་ཨ་ཅག་རེད་བ། སོ་སོ་སྐྱིད་དེ་གང་ནས་སྐྱོ་བོ་ས་ཁྲི་གི་བ་ཅན་སྐྱིད་མི་འདུག་བ། རེད་བ་ཨ་ནི། ཨ་ནི། སྐྱོ་ང་ཚོ་སྐྱོ་འདུག་སྐྱོ་འདུག་བཟོ་ཡ་རེད་བ་འདུག་བ། སོ་སོ་ཨ་ཅག་ཁྱི་མི་ཤི་ཚོ་ནང་ལས་འགྲོ་བྱེད་དུ་རང་ང་། སོ་སོ་ས་ཁྲི་གི་མ་ཚུབ་བྱས་པས། ས་ཁྲི་ཤོད་ཤོད་ད་ནི་ཨ་ཅག་རླུང་ལངས་འདུག་བ་འོ་ད་འགེགས་པོ་རེད་ད། རྒྱ་རི་རྒྱབ་འདུག་བ། ཕུད་ཀྱེ། ཕུད་ལབ་འདུག་བ་ལམ་སང་འདུག་བ། མ་རང་སྐྱིད་མ་ཚོད་ད་ལམ་སང་ལབ་འདུག་བ། ཕུད་ལབ་འདུག་བ་ཀྱེ། ངོ་ཚ་ཀྱི་ཞབས་འདྲེན་ལབ་འདུག་བ། ང་ཆི་མོ་གོ་ད། ང་ཆི་མོ་གོ་ད་ལབ་འདུག་བ། ང་ཅི་ལབ་གི་ན། ལབ་འདུག་བ་ཁོ་ཚོ་དེ་བ། ཆི་གི་རེད། འུ་ད་འགེགས་པོ་རེད། ཁྱོད་ང་བདེན་ཚང་རྒྱབ་ན་འདི་འདྲ་མ་བྱེད་ང་སྐྱིད་མི་འདུག་བ། འུ་ད་འགེགས་པོ་རེད་ཤག་ལབ་འདུག་ཡ། ཅོ་དོ་ཙི་ཀྱ་ཀྱ་ལ་པར་ན་ཅེ་ཏོ་གུ་ལ། ཨ་ཅག་བི་ཏེ་ཨ་ཅག་ཁ་ཤས་རྒྱའོ་རུ་མིན་ཅི་ཨ་ཅག་ཁ་ཤས་རྒྱའོ་རུ་མོ་རང་ཕ་ཕེ་ཁ་ཤས་ཚུ་ཕེ་ཁ་ཤས་ལམ་སང་ལེགས་འདུག་ཨ་ཅག་ཁ་ཤས་ལ་བི་ཏེ་ཆུ་ཏེ་ཅི་ཟེར་ཅི་ནས་ལེན་བ་རེད། ཆུ་ཏེ་ཅི་ཏེན་རྒྱབ་ཏེན་རྒྱབ་ཅི་ཅི་ཅི་ཧོབ་ཙི་ག་ལ་མོ་རང་ནས་འགྲོ་ཅི་ཏེ་ཅི་ཅོ་གི་བི་ཏེ་ཅིག་ལོས་ཤི་ད་ནི་ཡོད་མ་རེད། ལམ་སང་ཁོར་ཕུད་སྐྱེ། ཆིག་མི་ཆིག་མོ་གོ་ད་ང་ལ་ཐུག་མོ་གོ་ད་ང་ལ་ཐུག་མི་ཡང་ད། ས་ཆར་དུ་ང་ཅག་རྐུབ་དེ། འདི་འདྲའི་ཕ་ཁ་ལོ། འོག་འདི་ཏིབ་ཏི་ཤོ་ཅིག་རྒྱག་རུ་མོ། འདི་འདི་སོབ་ཏ་འདྲའི་བསྟན་གི་རེད། འདྲའི་བསྟན་ན། འདྲའི་ཆིག་གི་རེད། ཅི་ཅིག་རྒྱག་རུ་མོ་ཐུག་མ་ཐུག་མ་ཡང་ད། ཐུག་མ་ཡང་ད་ས་ག་ཆར་དུ་བ་ལབ་འདུག་ག་ཁོ་ཚོ། དེ་མོ་ལྟ་རེད། སྐྱོ་དྲན་རེད། ཨ་ཡོང་ད། ད་ཁོ་ཚོ་ང་ཤོར་ངེས་ཡིན་པས། ཤོར་ཡ་མིན་ན་ཁྱོད་ཤོར་བས། ཡ་ཡ་ཨ་ནི་འཁྲབ་དོ་ལ་ནི་སུ་ལ། ཤེས་ཐ་མི་འདྲི། ཁོ་ཚོ་ཁ་མ་ད་ཨ་ཅག་དུ་ཚོ་ནི་ངའི་སྐྱོ་འདུ་ཚོ་ནི་དམ་དམ་ཆུ་འདུ་བསམ་ཤེས་གནང་རོགས་བྱས། ཁོ་ཚོ་མ་འཆི་བ་མ་རེད། ཡང་ཐམ་ཐའི་ལས་ལ་ཉི་མའི་གོང་ལས་ཀ་ད་ག་རང་པོ་ཤུགས་ལས་ད་ག་རང་པོ་བྱེད་དགོས་རེད། དགོང་མོ་ཚུར་ལོག་ཡོང་རྗེས་སོ་སོ་གི་སོ་སོ་དེ་ཁ་ལག་བཟོ་དེ་དེ་འདྲའི་དེ་ཡག་པོ་རེད་དེ། སོ་སོ་འདི་འདྲའི་བས་དེ་ནི་ཨུ་ཚུགས་རྒྱབ་ཅིང་མི་བས་དེ་སྐབས་ལས་ཁ་དེ་གོང་དེ་ནི་འདི་འདྲའི་ཅི་སེམས་མི་སྐྱོ་ག་བ་ཨར་དེང་གིར་མི་སྐྱོ་ནི་མོ་ཊ་དང་འདི་འདྲའི་གློག་བཟོ་ཞུ་བྱུང་བར་མི་རེ་བ་ནི་སྐབས་ལས་ག་གི་རེད། སྐྱོ་མཚམས་མཚམས་ངལ་གསོ་དེ་བརྗོད་ནི་ངལ་གསོ་རྒྱབ་དུས་དེ་ནི་ལས་ཀ་མེད་དུས་ནི་སྐྱོ་དང་སྐྱིད་པོ་བྱེད་ན་སྐྱོ་ཡག་པོ་བྱེད་གི་རེད། སྐྱོ་ཉི་མའི་གོང་བས་ཤེབ་ལས་ཀྱི་བས་འགུལ་ན་ཁྲ་ཁྲ་བབ་ན་ཡིན་བས་མོ་ཊ་བཏང་བས་ལས་འགྲམ་འདྲ་བྱས་ན་སྐབས་ལས་ག་མོ་རེད་རེད་མ་རེད། བསམ་ཤེས་ལགས་གནང་རོགས་བྱ་བྱ་འདུག་ཙོང་གོ། སྐྱོ་གི་ཤེའུ་འདི་རེ་ལེགས་འགྲོ་ལེགས་འགྲོ་ཨ་ནི་ཁོ་ཨ་ནི་སེམས་འདི་ད་དེ་གང་ལེགས་མ་རེད་པ། ཨ་ནི་ཨ་ཅག་ཁ་ཤས་ངས་སྐྱོ་འདི་འཇེང་མི་འདུག་སེམས་དྲན་བྱས་ཨ་ནི་སྐྱོ་གཡུག་བྱས་འགྲོ་འདུག་ག་འདྲ་མ་བྱེད་ཨ། ངོ། དེ་ཙུང་ཟེར་མཁན་མེ་སི་ཟེར་མཁན་མི་གཉིས་ཕན་ཚུན་རེད། ངོ། མཚམས་མཚམས་ཕར་བསམ་ཤེས་བྱས་མཚམས་མཚམས་ཚུར་བསམ་ཤེས་བྱས། དེ་བས་ཀྱང་སྐྱོ་ཁ་ཤས་ཡང་དོན་མེད་གོ་མེད་རྩ་ཤུགས་ཆེན་པོ་ལངས་ཡོང་ད། ཨ་ཅག་སྐད་པ་ལ་སྐད་པ་ལས་དེ་དུས་དེ་བ་བྱེད་དགོས་ལབ་དགོས་རེད། ཨེ་འདྲས་མ་བྱེད་ཨ། ཨེ་འདྲས་བྱེད་ད་ཡག་མི་འདུག་འདྲས་མ་བྱེད་ཨ། ཁོ་བེད་དེ་ཨོ་གྲོང་པ་ཚོ་ཟ་རོ། གར་གྲངས་པ། བེའུ་བེ་ཅི་ཞུ་བེའུ་བེ། ང་རང་ཕ་གིའི་རྒྱལ་པོ་ལུག་འདུག་བས་ལབ་ཅེས་ང་རང་ལ། ད་ཧྥེ་ཧྥེ་གྲོང་པ་ཚོ་ཟི་གི་ད་ཁྱེར་ཤི་དེབ་ཤོ་བེའུ་བེ་ཅི་སྐྱེ་ཟ་རོ། ང་ཤི་ན་རང་ལ་བེའུ་བེ་ཅི་ཚུགས་མ་རེད། བེའུ་བེ་ཅི་ཟི་གི་ངས་ད་གི་ལིའུ་དམ་ན་དག་རབ་ཅི་ཧྲ་སོ། གར་ཅི་གོ་རེ་མིན་ནི་ཕ་ཐུས་ག་ཚེ་ག་ཚེ་ཧྲ་སོ་ཡ་ངས་ཐུས། བེའུ་བེ་ཅི་ཟི་གི། ད་ང་ཨོ་རྒྱབ་ད་ངས་ལམ་སང་རྒྱབ། ཁྱེར་ས་དི་གང་བིམ་ཚུགས་ཤུ། ཁྱེར་ང་བེའུ་བེ་ཅི་དུ་སོ་སོ་བེའུ་བེ་ཅི་ག་ཤོ་ད་ད་ང་དུ་ཁུང་ཕ་ཤོ་ལབ་ད་ངས་རང་ཚན་ག་བེའུ་བེ་ཤོ་ངས་ཕུར་ཕུར། བེའུ་བེ་ཅི་ཟི་གི་ད་ནི་ཀམ་སུམ་བེའུ་བེ་ཅི་ཤོ་ཧྲོ། བེའུ་བེ་གར་ཅི་ཨ་རང་ཏུ་ནི་སོབ་ཏུ་མི་འདུག་ནི། བེའུ་བེ་ཅི་སྐྱེ་ཏུ་སོ།